སོ་སོ་མི་ཚེ་ལ་དཀའ་ལས་རྒྱབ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 ་དཀའ་ལས་རྐྱང་ཤོར་རེད་ཟེར་ར། དཀའ་ལས་རྐྱང་ཤོར་ཨ་ནི་འདི། འདི་རེད་ཤག་ད་འདི་ཁྱེར། ད་དཀའ་ལས་དེ་ག་དུས་ན་སོ་སོ་རྒྱབ་ལ་འཁྱེར་སྐྱོ་འགྲོ་མི་ཚེ་ལ། དཀའ་ལས་དེ་བགྲང་ཡས་མེད་སྐྱོ་དཀའ་ལས་ཡོད་ས་ར། ད་ཉི་མ་དེ་རིང་ནས་བཟུང་པོ་ངའི་དཀའ་ངལ་དེ་རྫོགས་པ་ཤོག་ཟེར། ད་ཉི་མ་དེ་རིང་ནས་ངའི་དཀའ་ངལ་དེ་དེ་བཞག་བཞག་གི་ཡིན་ཟེར་ནས་དེ་འདྲའི་སེམས་མ་སྤུན་ནས་བཞག་རེད་ཟེར། འདི་བྲག་དེ་འདི་འདྲ་རེད་ཟེར། འོ་ད་དཀའ་ངལ་དེ་བཞག་ས་གི། ཉི་མ་དེ་རིང་ནས་ཅིག་ངའི་དཀའ་ངལ་དེ་ད་མེད་པ་ཤོག་ཟེར་དེ་བཞག་ནས་ད། སྨོན་ལམ་རྒྱག་འོ་དེ་སང་ཚོ་ཕྲུ་གུ་རྒྱབ་ཀྱི་གཡུག་ཡོད་ལུས་འོ་དེ། ད་རྡོག་སྒྲིལ་ལ་མ་སོང་ན་ད་བཞག་གི་རེད། ད་ཅིག་གོ་དཀའ་ལས་དེ་བཞག་རྒྱུ་རེད་ད། འདི་ཚང་མ་རེད་ལ་ནི་སུ་གང་ཧ་གོ་མ་བཟོས་ཧེ་རེད། མ་རེད་མ་རེད། ད་བྱུང་ཀྱོག་དེ་རག་དགོས་ར། བྱུང་ཀྱོག་དེ་འོང་། ད་ཁོ་བྱུང་ཀྱོག་ལ་བལྟས་ནས་དེ་སྦྱང་ཡ་ཡོད་རེད། མི་ཤེས་ཤེས་དངོས་གནས་དྲང་གནས་ད་ལྟ་ང་ཚོ་མི་ཐོག་ལ་མཐོང་ཡ་ཞིག་གང་ཡོད་རེད། ཅིང་ཀེ་ལ་ཡག་པོ་ལ་ཞིམ་པོ་ལ་ས། ར་ཨ་ཅག་ཀེ་ལ་དེ་དེ་སི་ཀེ་ལ་དེ་སི་ཀེ་ལ། ཡིན་ནས་རི་མཐོ་སར་འདི་ནས་སྐྱེ་འདི་ནས་ཀེ་ལ་སྐྱེ་བ་ཡག་པོ་ར། ཨ་ནི་རྒྱ་ཏིང་སྐྱེ་གི་འདུག་རྒྱ་ཏིང་ལ་སྐྱེ་གི་འདུག་སྡེ་བ་ལ་སྐྱེ་རི་མཐོ་སར་སྐྱེ་གི་འདུག་ཡ་ཙ་ཀེ་ལ་ཉོས་སོང་། མ་མོ་ས་ནང་ས་རེད། Test, test. Test pass होगा तो राय में तब तो नहीं डाले खाएगा। ཡ་ད་གནས་མཇལ་ཚར་ཡིན་ད། ད་ནང་སླེབས་སོང་། པདྨ། ང་ཚོ་དེ་ང་ཚོ་སླེབས་སོང་། མ་ར་ཏི་ཀ་ནོར་གླིང་ཧོ་ཊེལ། རུམ་གཙང་མ་དཔེ་ཡག་པོ། ཡག་པོ་འདུག་ཌི་ལགས་རུམ་ལ་2500་རེད་ཤག་དེ་ནས་ཊི་པལ་བེཌ་ལ་3500་ཅིག་རེད་ཤག་ཌི་ལགས་ཨ་ནི་སུ་པར་ཌི་ལགས་ལ་4500་ཅིག་རེད་ཤག་ཟེར། ད་དེ་རེད་ད། ད་ང་ཚོ། अभी तो टाइम है 7 बजेगा, 7 बजे। ཨོ་ད་དེ་འགྲོ་དེ། ད་ཞོགས་སྔ་པོ་ཡར་ལངས། ཆུ་ཚོད་3་པ་ལངས་ཡིན་པ། འདི་ཧོ་ཊེལ་པདྨ། འདི་བློ་བཟང་དབང་འདུས་བསྡད་ས། བ་དུ་ང་ཚོ། འདི་ཧོ་ཊེལ་པདྨ་རེད། ཧོ་ཊེལ་ཡག་པོ་འདུག་འདི། ཨ་ལས། འདི་བོད་པ་རེད། བོད་པ་ཉ་ཐུག་མི་འདའ་ཆེ། ས་ཆ་དེ་ཚོ་ནི་བ་ར། ཁྱེད་ཚོ་ཆུ་ཚོད་ཅི་ན། 4 དང་། 4 དང་15་ལ། 4 དང་15། ང་5 དང་15། 5 དང་15་ལ། འདི་ནས་འགྲོ། ཨའོ་དེ། པུ་དི་ན། ཨ་ཅག་དགའ་བོ་ཞུ་བར་དུ་པ་ལན་ཊེ་ཤན་དང་དེ་འདྲ། ཨ་ཅག་པུ་དི་ན་མཐོང་བ་རེད་ང་ཚོ་དེ་དགའ་སྟེ། པུ་དི་ན་ག་ཚོད་སྐོར་སྐོར་དོ། པུ་དི་ན། ཁོ་ས་ཁུ་ནས་ནང་ལ་བཏབ་ན་སྐྱེ་འདུག་ཨ། སྐྱེ་རེད་སྐྱེ་རེད། མ་ཤོ་སྐྱེ་མ་ཤོ་ཁྱིའུ། མ་འདི་ཁྱིའུ། མ་དོ་མ་དེ་ཁྱིའུ། ཉེ་ལ་ཟ་ཨ་ཅག་དེ་ཚོ་མང་ཆེ་ནཱ་ལི་ཟུར་དུ་སྐྱེ་འདུག་འདི་ག་རུ་དེ་ས་ཆེན་པོ་ར་ཁྱིའུ་རེད། དེ་ཧ་མ་ཡ། ད་ཚང་མ་རླུང་རྟ་དར་ཆ་དེ་འདྲ་བཏང་ཤག་ཨ་ལས། འཇུ་ཡོད། ཧ་གོ་མཁན་ཡོད་ན་མཉམ་དུ་རོགས་པ་ཡོད་ན་ཡག་པོ་འདུག་དུས་ཚོད་བསྐྱབས་པས་དང་། ཤོར་ཀཊ་འགྲོ་ན་དུས་ཚོད་ཐུང་བ་གར་གི་ར། གཞན་ན་དུས་ཚོད་ཞུ་དགོས་འདུག་ད་ཨ་ཅག་རྩ་ཐོང་ར་ཨ་ཅག་ག་འགྲོ་ད་རླུང་རྟ་དེ་འདྲ་ཡོད་ཤག་ད་དཀོན་མཆོག་གསུམ་དེ་འདྲ་ཡོད་ཤག་ད། ང་ཚོ་ལུང་པ་ལ་སྐྱེས་རེད། ཧའི་དེ། སུ་དང་རྒྱབ་ལོགས་ལ། ཁྱེད་ཚོ། Morning. Morning, good morning. ད་རིང་གི་གནས་འགོ་བཙུགས་ད། ཐོར་བ་ཐོ། ཛ། ཁྱེད་ཚོ་ཁ་ཟས་ཀྲུན་ལ་ཞུ་མགྱོགས་པོ་ཛ་སི་ལ་ཟ། འགྲོ་ད་ཁ་ས་འགྲོ། རེད། མོ་ཁ་ཟས་ཞུ་འགྲོ་ད་ཅ། ང་ཀྲུན་འགྲོ་ད། ཁ་ཟས་ཀྲུན་ལ། ཀྲུན་འགྲོ་ར། ད་ང་ད་ཨའུ་ཀེ་ས་ན་ང་ནི་ཡ་མ་སུས་ཤེས། ཨོ་སའི་དོ་མ་ཆེ་ཞིག་མི་འདུག་མ་རེད་ཨོ་ད་སའི་ཡོད་སོང་མ། ནང་ལིག་ར། ཁ་ཁོ། བཟང་མོ་གི་བི་ཌིའོ་ཡོད་རེད་ཡུ་ཊུབ་ཅིག་ད་ཟེར་མོ་རང་ཉ་དྲན་སེ་ཉ་ཡེ། འདི་ན་ད་ཏི་རུན་ཁོང་ཚོ་དཔེ་ཡག་པོ་འགྲོ། ཡར་འགྲོ་དུས་མོ་ཐང་ཤེར་མ་ཡིན་འདུག་རྐུབ་སྟེ། མའིག་དེ། ཞེ་ན་ཚོགས་འདུག་སོ། གང་ག་ར་འདུག་ད་དེ་ནས་འགྲོ་དེ་ཤོར་ཀཊ། ད་ཆུ་ལ་ཡིན་ད་ད། འདི་ག་ཅི། ད་དེ་རླུང་རྟ་དེ་འདྲ་ཡོད་ཤག་ད་ཚང་མ། ང་འགྲོ་ཡ་མེད་ས། ཀུ་ལོ་དྲུག་པ། ཡང་ང་ཚོ་མཉམ་དུ་རང་འདྲ་ཡར་ལོག་སོང་ལ། ཁོ་ཆུ་མིག་བཙོང་གི་འདུག་ཨ་ཡིན་ཞེས། ཨ་ལ་ཆུ་མིག་བཙོང་ངས། ཀུ་ལོ་དྲུག་པ་རེད། འདི་ནི་ཁོ་པར་རྒྱག་ཡིན་པ་རེད་དེ། ད་ཁོ་ཆེན་པོ་ཆགས་ཤིང་། དེ་ཁྱེད་ས་ལ་ཡི་ད་ཅག་ག་འདྲ་ལ་ཡི་ད། རྒྱུག་ཤར་ལ་ཡར་ཡོང་ཡ་གི་འགྲེལ་བཤད་རྒྱག་ག་ཞིག་འདུག་ཡིན་རྒྱུ་ཁོ་ཆུ་མིག་བཙོང་ཡོད་ད། ཚང་མ་ཆུ་མིག་པར་ད་ཆུ་མིག་པར་ད་ལན། ཆུ་མིག་ཡང་། སྒོང་འོ་ཟེར་ན་འགྲིག་ད། སྒོང་འོ་ཆེན་པོ་ཡོད་ཡོད་དོ། སྒོར་མོ་ལྔ་ལྔ་རེད། ཆུང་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 རེད། ཨ་ལས། ཁ་སང་དེ་ལྟད་མོ་ཆེན་པོ་བྱུང་མ་ཟད། སྒྲོལ་མ། སྒྲོལ་མ་གསུང་ཆོས། སྒྲོལ་མ་གསུང་ཆོས་བྱེད་ས་ལ་བྱ་ཆུ་དུ་ཆུ་སྐད་ཤོར་ས། སྒོང་། གད་མ་ལག་ཅེས་པར་ས་པར་ས་བ་དུ་སྒོང་། 400། མ་རེད། ང་ཚོའི་བསམ་པ་ལ་བྱང་ཆུབ་རྡོ་རྗེ་སྒོང་འགྲིག་ཚར་བསམ་ས། བྱང་ཆུབ་རྡོ་རྗེ་གི་སྙན་ལ་སྐད་ཤོད་ད་མཆོད་མེ་བཞི་ལ་ས། བཞི་མཆོད་མེ་བཞི་ལ་ས་ནི་བྱང་ཆུབ་པོ་དེ་འགྲིག་ས་དེ་དུས་འདི་ལ། ཨ་ནི་སྐྱིད་འཛོམས་ཀྱི་པར་ལ་མ་སྐྱིད་འཛོམས་པར་ལ་གོ་ས། ཨ་ཡ། ཨ་ར་ར། རྒན་མོ་ལགས་འདི་ནས་ཟ་ཡ་ར། ཨ་འདུག་ད། འདི་ནས་ཟ་ར་ཞིག་ད། ཨོ་ཟེར་རེད་ད། མོར་ནིང་ཝོག་རེད་ད། མོར་ནིང་ཝོག་ད་སྐྱིད་འཛོམས་ཤོག་ཏི་རུ་འགྲོ་གི་ཡོད་བསམ། དེ་སྐས་འཛེག་ད་འདི་ནས་ཡོད་ས་ད་སྐས་འཛེག་1000། དཔྲལ་བ་ལྟ་ན་དཔྲལ་བ་1000་ཡོད་ས་རེད། སྐྱིད་འཛོམས་ཤོག་ད། པཱ་ལགས་ངའི་འདུག་ཤོག་ལི་ཡེ་ད་འོ། སྨྱུག་མ་འདི་ཚོ་དེ། སྨྱུག་མ། ག་འདྲ་སྙིང་རྗེ། ད་ནེ་པ་ལི་སྐད་ང་ཚོ་ཧ་གོ་མ་རེད་ད། ག་རེ་ལ། རྒྱུག་འགྲོ་ད་ང་ཚོ་འདི་འགྲོ་ཁོང་ཚོ། ཡ་ག་ལེ་ར་ཁོང་ཚོ་ང་ཚོ་ལ། མཆོད་མེ་བཟུང་ར། ཤོར་འགྲོ་བ་ཞིག་ད་དེ། ཤ་ཤ་འགྲོ་ན་ང་ཚོ། ད་ཆ་ང་ཚོ་ཡིན་འདི་ཤོར་འགྲོ་འདུག་ད་མོ། ད་མོ་བལ་ཡུ་ད་མེམ་ས། ཕུ་ཅི་ད། ཚེ་མ་རེད། ཁ་སང་གནམ་ཐང་ལ་སྦ་ཁུག་གཡུག་རེད། ད་ད་རེས། ད་རེས་འདི་ནི་ཡ་མོ་བལ་གཡུག་ཡིན་ད། ཨ་མ། རྒན་ཚ་ཞུ་དུ། ཨ་ཅག་དབུགས་ས། ཨ་ཅག་མ་ག་ལྷག་དབུགས་ས་ཨ་ཅག་ཆ་ལོ། ཐ་ལོ་ད་རོ། བུ་ར་ལ་ན་ཁོ་ཚོ་ཁྱོ་ག་ལ་ཡོད་ལ། ཨ་ནི། བླ་མ་ཅིག་གྲོངས་ཤག་ས། ཨ་ལ། ཁོ་ཚོང་པ་དཀར་པོ་དེ་རེད་ས། བོད་པ། ཤར་པ་རེད་ས། ཨ་ལ། ཁོང་འདི་འདི་འདྲ་ཅིག་རེད་ཤག་ས། ཨ་ལ། བླ་མ་ད་ཨིན་ཌི་ཡ་གོ་ཅག་ཨིན་ཌི་ཡ་གོ། རྒྱ་གར་ལ་བཞུགས་ས། ཨ་ལ། ཨེ་ཤེ་ཏུ་གར་གོ། ཀེ་སི་ལ་མོ་གར། ཨོ་ལ་མོ་གར། ཁོ་ཚང་མ་རིང་པོ་དེ་རེད། ཨེ་གང་གང་དཀར་པོ་དེ། དཀར་པོ་རིང་པོ་ཅིག་འདུག་བ། ཨོ་འདི་གི་བླ་མ་རེད་ཟེར་མོ་རེད། ཧ་བའི་དཀར་པོ་དེ་ལ་ཡོད་ར། འདི་དཀར་པོ་འདི་གང་ལ། བླ་མ་ཆུང་རེད་ས་སྐུ་ཞབས། ཨོ་འདི་ལ་གོ་རེད། འདི་གོ་ལོ་རྒྱུས་བཤད་དེར། ཡ། འདི། ཕ་ནས་ཡིན་ན་སྐོར་ར་རྒྱག་ཕ་ནས་རིང་པོ་འདུག་དེ་ལེགས་འདུག་ང་ཚོ་ད་ཤོར་ཀཊ་འཛར་ད་འདི་ནས་ཡ། ད་ཚང་མ་བཟོས་རྒྱུ་རེད་འཛུ་འཛུ་དངོས་གནས་རེད། ད་མང་པོ་དཔེ་ད་ཡིད་ཆེས་ཡོད་ད། ད་བྲག་ཡིད་དགོངས་པའི་རྒྱལ་དུ་འཛིན། ད་ཡིན་ཚོད་ད་ཕ། དེ་ད་དངོས་གནས་ཡིན་གྱི་མ་རེད་ད། ད་ན་སྙིང་རྗེ་མོ་འདུག་ད་འདི་ལ་མི་གཅིག་གིས་འགྲེལ་བཤད་རྒྱག་ད། ཨིན་འདྲེ་ཨིན་འདྲེ་རེད་ལ་ཁ་ཤས་ད། ཡང་འདི། འདི་དོ་ད་གསར་པ་ཁོ་རང་རེད་འདུག་ཨ། འོ་འདི་ལ་ཁ་ཤས་གནས་རེད་ད། ཡང་འདི་འགྲེལ་བཤད་མི་གཅིག་གིས་འགྲེལ་བཤད་རྒྱག་ད། ཁ་ཅིག་ལས་སུ་མ། འདི་འདི་རེད་ལབ་ན་ཡང་འདི་མི་གིས། འདི་གནས་ཆགས་ཀྱི་རེད། དར་ཤེག་ཁ་ཧའུ་དེ། ཤེག་ནས་ཐོང་། ག་རེ་ཟ། ཁ་ལ། རྒྱབ་ཚ་པོ་བཟོས་ས་རེད་ས་རེད། ཨ་ན། འོ་དེ་སི་ར་ནི་དེ་དེ་ཉི་མི་ཚང་མ་པར་ཅི་རོ་ཤི་དེ་ག་རོ་ཤི། ཧེ་སྙིང་རྗེ་མོ་འདུག་ཚེ་ཆུང་བ་དཀར་པོ་འདུག་དེ་ཚེ་ཆུང་བ་བྲག་རི་དེ། དངོས་གནས། ད་མ་གི་ལ་མི་འདའ་ཡོད་དྲག་པོ་རྒྱལ་ར། འོ་ལ་ལས་རྒྱུ་གཉིས་འདུག་འགའ་ཤས་ལ་ན་བསམ་ཞུ་ས་ར་ལས་རོ། འགའ་ཤས་ལ་ན་ད་ང་ཚ་མི་འདའ་ར་བ་གུ་རུ་རིན་པོ་ཆེ་མཉམ་དུ་མཉམ་དུ་མཉམ་དུ་ཕེབས་ཀྱི་འདུག་ཨ་ནི་འདི་གང་ས། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཀྱི་གསུངས་ནས། ཨ་ནི་ལྷ་འདྲ་རིན་པ་ལྷ་འདྲ་མི་འདའ་རེ་བ་དང་ང་ལ་འགྲོ་གི་གསུངས་ནས། ཨ་ནི་ལྷ་འདྲ་མི་འདའ་རེ་བ་མ་ག་ར་དེ་ལ་གར་ས་མཚམས་ལ་བཞག་ཨ་ནི་གུ་རུ་རིན་པོ་ཆེ་ཁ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 ་ཕེབས་རེ་ལེགས་འདུག་ཨ། ཨ་ནི། འདི་དྲག་པོ་འདི་མ་རེད། དྲག་པོ་གཞན་དག་རེད། མ་ནི་མ་འགྲོ་བ་ལ་མ་གོ་མོ་འདྲ་འགྲོ། ད་ next day mic change. འདི་ཆུང་བ་རེད། འདི་ཆུང་བ་རེད། འཇིགས་མ་ལྟ་དང་འདིར། ཁྱེད་མེད། Safety. ད་དེ། ད་དེ་ནི་ སྔོན་མ་དེ་ལ། བང་སུ་འདྲེས་པ་ཆུང་ཆུང་ཅིག་རེད་བང་སུ། སྨྱུག་མ། སྨྱུག་མ་གི། ཤུ་ལ་ཉེ་ཤང་ཧ་ཅིག་ཅིག་ཉེ་ཤང་ཧ་ཅིག་ཅིག་ནག་ཚན་འདི་ཟེར་ལེགས། ཨ་ལེ་སྙིང་རྗེ། ཁྱེད་ངས་མ་ད་སྨྱུག་མ་གི་འདྲེས་པ་ཆུང་ཆུང་ཅིག་རེད། ངས་ཟ་ཡ་དེ་དེ་ཅིག་འདི་སྐོར་ར་རྒྱན། སྐྱེན་ཚ་འདུག་སྐོར་ར་རྒྱན་ཟ་ཡ་ཟོས་ན་སྙིང་རྗེ་མོ་བས་ཡིན་ས་ར་ཟ་འོ་ཡང་མེད་པ་ཆེ། འདི་ས་ཆ་འགྲིག་མེད་གི་ར། ཟོས་ན་ཟོས་འདུག་ཟེར་ཕ་ནས་ཟོས་ན་ཕ་ནས་སྐོར་ར་རྒྱ་འདུག་ཟེར་ནས། ཨ་ནི་སྙིང་རྗེ་དེ་གུམ་ཟེར་བ་ཡག་པོ་ར། འགྲོ་ཨ་ཅག་ཨ་ནི། འཇམ་པའི་དབྱངས་ར་ལེགས་འདུག་རེད། ད་ལྟ་དེ་འཇམ་པའི་དབྱངས་མི་འདའ་རེ་བ་ཞུ་ས་དྲག་པོ་རེད་དེ་འདི་མ་རེད་ད་མ་གི་ཡོག་གི་དེ་རེད། ད་ངས་ཨ་ནི། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཤུལ་ལ་བཞག་རེད་ཟེར་དེ། འདི་རྫིག་ག་དེ། དངོས་གནས་འདི་རྫིག་པོ་འདུག་ད། འདི་ད་འདི་བྲག་རི་དེ། ད་དངོས་གནས་མཚམས་ཞུ་ས་འགྲོ། ཧ་ཅང་ང་མ་ང་ཚོ་ནས་རེད་ཡ། དེ་ནས་ཚུར་སྦྲུལ་ཅིག་ཐོན་ཡོང་གི་འདུག་སྦྲུལ། ཨ་ལས། དེ་ནས་མ་འོང་གི་འདུག་ཅོ་ལ་ས་སེམས་ཁ་འགྲོ་འདུག་ད། སྦྲུལ་ང་ནི་ཡང་དུག་མེད་སྐྱོ་དེ་འགྱེར། དཔལ་ལྡན་འབྲུག་པ་ལ་ན་མོ་ས། ཁྲ་རྫིག་པོ་དེ་དང་། དེ་ཤིང་ནོར་ཞིག་འདུག་འཇམ་པའི་དབྱངས། གུར་གུམ་རྡོ་རྗེ་ཞལ་བཞི་འཆང་། ད་དེར་སྦྲུལ་ཞུ་དེ་ག་ཕྱིན་ན་ཡང་རྒྱ་གར་མཐོང་ན་ལམ་སང་འདི་ཡང་རྒྱ་གར་གྱི་ཡང་ཤིབ་རེད་ལབ་ཀྱི་རེད་བ། ཨ་ཅག་སྦྲུལ་མཐོང་ག་བྱེད་ན་བྱས། རྒྱ་གར་ཅིག་ཡང་མཐོང་ག་བྱེད་ན་འདི་རྒྱ་གར་ཡང་འདི་ཤིབ་ཤིབ་ཀྱི་གནས་རེད་ལབ་ཀྱི་རེད་ཡང་། ཞབས་ཕྱི་ནི་ཨར་གུ་རྒྱལ་ས། ད་འདི་ཚང་མ་རུ་གོ་ཞབས་ཕྱི་མ་དེ་རེད། ང་ཚོ་རུ་གོ་དེ་སྟེ་བྱས་ན་ཕུང་པོ་དྲ་ནས་རུ་གོ། ལ་ལ། མེ་ནང་དུ་སྟེ། ཝང་ཡུ་ཊུབ་པ་ནང་ས་ཡེ་དེ་ཧོ་ཧེ། རུ་གོ་རུ་གོ་ནང་བར། ཀརྨ་པ་མཁྱེན་ནོ་ད་གང་ཅི་མ་ཁྲིད་ཤག་ཨོ་དེ་བུ་ལ་དེ་མཚམས་ཁང་ཅིག་ཡོད་རེད། འདི་ཨེ། མཚམས་ཁང་འདི་ནས་འཛུལ་འདི་ནས། འདི་ནས་སུ་འཛུལ་རེད། ཨ་ལས། ཆུང་ཆུང་ཅིག་རེད། འདི་སྐས་འཛེག་འདུག་ནི་ཟབ་པོ་འདུག་ད། ཡག་པོ་ད་ལྟ་ད་ཡག་པོ་རེད། ཡང་མ་ད་བང་སྨྱོ་མ་འདྲེ་ལ་ང་ལས་ངས་ཤི་མཁན་ཆུང་ཆུང་ཅིག་རེད། འདི་འཇམ་པའི་དབྱངས་ཀྱི་ཞབས་རྗེས་རེད་ས། འཇམ་པའི་དབྱངས་ཁོང་ཚ་ཞབས་རྗེས། ཡོ། ཀོན་ཀོན་ཀོན་བོར་ན། ཡོ་འཇམ་པའི་དབྱངས་ཞབས་རྗེས། किसने बोला है? लामा। लामा कौन? सिक्किम का लामा। सिक्किम के लामा ले बने हो? ཨ་ནི། सिक्किम के लामा ལ་གསུངས་སོ་ཟེར། ཨ་ནི་གནས་མང་ཆེ་ཁ་འབྲུག་ཤོར་ནི་རེད། ཚེ་བོ་རེད། འབྲུག་ནས་བླ་མ་འདི་ཚོ། ཨམ་ཅོག་འཇམ་པའི་དབྱངས་ཀྱི་སྙན་ཅོག་རེད་ཟེར། འཇམ་པའི་དབྱངས་སྙན་ཅོག་ཨ་ནི་འདི་སྙིང་རྗེ་མོ་རེད་ཟེར། འདྲ་བོ་རེད་ཟེར། འཇམ་པའི་དབྱངས་རལ་གྲི། རལ་གྲི། རལ་གྲི། འདི་འཇམ་པའི་དབྱངས་རལ་གྲི་རེད་ཟེར། འཇམ་པའི་དབྱངས་ཀྱི་རལ་གྲི་ཕྱག་ལ་བསྣམས་ཡས་བྲིས་ཡོང་གི་འདུག་ཨ། རྡོ་ཆ་རེད། ཁ་བཏགས་གོ་དེ། ཁ་བཏགས་འདུག་ཨ་ཡ་ཡ། ཨ་ཅག་ཡ་འཇམ་པའི་དབྱངས་ཀྱི་ཕྱག་ཕྱག་རྗེས། ཕྱག་ནི་བོ་ན་ཕྱག་རྗེས་བོ་ལོ། ཁོ་ག་རེ་ཧ་གོ། ཕྱག་ཨ་རུ། त्यति नै हो। अहिले यहाँ सम्भव छैन। अहिले हुनु न, अहिले चाहिँ त्यहीँ पढेर बस्छ नि अहिले। उहाँ यहाँ बस्छ? उहाँ हो? हजुर। ए। उयो बढ नेपाल मास्टर। थाहा छ, थाहा छ। त उहाँ चाहिँ अहिले 3 महिनाको लागि त्यहीँ गुफा बसिराख्नु हुन्छ। 3 महिनासम्म चाहिँ। उहाँ त त्यही यहाँ बसेर दिनु भयो नि है? बस। हो, त्यहाँ। सब उहाँलाई नै बनाउनु भयो। ए, हो र? भुटान को हो? हजुर। अले। सिक्किम। सिक्किमको। अच्छा। अच्छा। ཡ། དེ་ཁ་བཏགས་གཉིས་དེ་གཅིག་རེད། ཡ། དེ་གཉིས་འདུག་ཨ་ཅག་མ་རེད། གཉིས་མ་རེད། གཅིག་ཡིན་གྱི་རེད། གཅིག་རེད་ཤག་ཨོ་མཐུག་པོ་རེད་ཅིག་འདུག་གོ། མཐུག་པོ་རེད་ཤག་དེ་ལྟ་གི། མཐུག་པོ་འདུག་ཡ། གཅིག་རེད་ཤག་ཡིན་ཅེ་ཚང་མ་གྲ་སྒྲིག་ཚང་མ་ཨ་ཅག་ཁ་བཏགས་དང་ཚང་མ། སྐུ་མདོག་ཅིག་ཕྱག་འཚལ་ཨ་ཅག་ཚེ། བླ་མ་ནི་ཞེས་པ་ཡིན་ནོ། འདི་དབང་ཆེན་པོ་བྱས་ན་ཆོས་ཀྱི་སྐུ་བླ་མ་དང་མགོན་པོ་དགེ་འདུན་འཇམ་པའི་དབྱངས་ལ། སྐུ་མདོག་ཅིག་ཞལ་གཅིག་ཕྱག་གཉིས་མགོན་པོ་དང་ནི་ཞེས་པ་རེད། འདི་དབང་ཆེན་པོ་བྱས་ན་ཆོས་ཀྱི་སྐུ་བླ་མ་དང་མགོན་པོ་དགེ་འདུན་འཇམ་པའི་དབྱངས་ལ། ཞལ་གཅིག་ཕྱག་གཉིས། དེ་ངའི་སྐྱབས་བདག་འཇམ་པའི་དབྱངས་རེད་ད། ཨ་ལས། འཇམ་པའི་དབྱངས་གསོལ་བ་བཏབ་དགོས་རོ། ཨ་ཡ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། Good, good, good. པཱ་ལགས་ལེན་ཤིག་ད། ང་ལ་བྱས། པཱ་ལགས་ལེན་ཤིག་དེ་ཚོ་སྙིང་རྗེ་དེ། དྲང་ནས་ཤེབ་ཀྱི་སྦྲུལ་གྱི་མགོ་འགྲོ། དེ་སྦྲུལ་གྱི་མགོ་འགྲོ་དང་། ཡ་ཚང་མ་ད་སྙིང་རྗེ། མི་གཞན་པ་ལས་སོ། ज्यादा खत्म हो गया आपका, टाइम खत्म, टाइम अप सा। तपाईँले टाइम खत्म भयो सा। सही बोला नेपाली। नेपाली ऐसे बोलते हैं ना, तपाईँ टाइम खत्म भयो। བླ་མ་ཡང་बसेको यहाँ མཚམས་པའི་སྐབས་दिनको བླ་མ་यहाँ पर མཚམས་में बैठता है। कभी कभार। དེང་སུ་དེང་སུ། अहिले बेच्नुहुन्न। अहिले। अहिले चाहिँ त्यो घरमै गुफा बसिराख्नु। བླ་མ་དེ་དེ་ལ་ཞུས་ནས་ལོ་17་འགྲོ་རེད་ཟེར། ཨ་ལེ་ལེ། ཨ་ནི་ཁོང་རང་བཞུགས་ས་ཨ་མ་སྟེ་ཕ་གི་ཡོད་རེད། ཞལ་ལག་བཞེས་ས་ད་ཚོ། ཨ་ནི། Thank you. འགྲོ། འགྲོ། ཁྱེད་ཚོ། མ་བབས་དུས་ཚོ་མ་གཟབ་གཟབ་བྱེད། གཟབ་གཟབ་བྱེད། ཨ་འདི་དཔྲལ་བ་ལ་འཐམ། དཔྲལ་བ་ཟིན། ལག་པ་དཔྲལ་བ་ལ་ཟིན། མིག་མར་མ་ལྟ། མིག་ཕར་ལྟ་ནས་རྒྱུག་ཞེ་ན། མཚམས་ཁང་འདི་རེད་དེ། འདི་མཚམས་ཁང་རེད་དེ། མཚམས་ཁང་དྲ་འབུ་རེད་ཤག་དེ། 15、25、5 འགྲོ། སྐུ་ཞབས་ལགས་དེ་སྔོན་མ་ལོ་15་ཙམ་བཞུགས་རེད་ས། ད་ད་ལྟ་ཕྱིས་སུ་ད་ཕར་ཤག་ལ་བཞུགས་དགོས་རེད་ས་མཚམས་པ། དེ་ཁོང་ཚོ་སྒུག་བསྡད་ཤག་ང་ཚོ་མར་བབས་ཡོད། ད་འདི་ཁོང་ཚོ་ད་ཁོང་ཚོ་ཡར་འགྲོ་ཟེར་ག་ལ་བསྡད་ས་ཞེ་དྲག་མི་འདུག་མི་མར་བབས་ཡར་འགྲོ་བརྗེ་པོ་རྒྱག་ཡ་རེད་ཤག་ད་གནམ་གཤིས་བརྗེ་པོ་དེ་སྟེ། རྫོགས་རེད། ང་ཚོ་ཆུ་གཅིག་འདི་ལ་དགོས་རེད། འགྲོ། ཚ་ཚ་རེད། འགྲོ། འཇམ་དབྱངས་དྲ་འབུ། ང་ནི་ཞུ་ད་ཡོང་གི་ཡོད་ཀྱི་སོང་ཟེར་གང་ལྟར་དུ། དེ། འདི་གནམ་གཤིས་ཡོད་མ་རེད་གནམ་གཤིས་ལ་ཅན་བྱེད་ས་གནམ་གཤིས་ཆ་ཚང་། ཡ། ད་གནམ་གཤིས་ཆ་ཚང་ཞིག་བརྗེ་པོ་དེ་ང་དེ་ལ་པར་འདི་ཕ་ལ་པར། ག་དེའོ། ཡ་ད་དེ་ནི་མ་ཚང་མ་ལ་ཏེ་སིས་བོ་ནི་རྒྱ་ཡིན། གང་གསུམ་གསུམ་གསུམ་རྒྱ་ཡིན། གསུམ་གསུམ་གསུམ། གསུམ་གསུམ་གསུམ། सबको एक एक। आमा ने जला दिया सब। सबको छमी हो गया। ཡ་ཡ། ཨ་དེ་ཚང་མ་དེ་བྱུང་སོང་། འགྲོ་ད། ཨེ་ཅིན་ཏག་ཏག་རེད་ཤག་འདི་ཁྲ་སྙིང་རྗེ་མོ་འདི་འདུག་ད། སོ་ད་ཆ་དེ་ཡོད་ནི། འདི་ནས་སང་དང་གང་ཐོག་ཐོན་གི་ད། ད་འདི་ལ་ཡང་འགྲེལ་བཤད་རྒྱག་ན་ཨ་ཅག་འདི་འགྲེལ་བཤད་བཟོས་ན་བཟོས་ཡོད་ད། ད་དེ་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་དེ་བསང་བཏང་ནས་བསང་དེ་བསང་ཕོར་དེ་བཟོས་རེད་ལ་ཡོ། ཁྱེད་རང་འགྲེལ་བཤད་བཟོས་ཨ་དེ་ལ། ཨ་ཅག་བསང་བཏང་ས་གུ་རུ་རིན་པོ་ཆེ་བསང་བཏང་ས་འདི་ནི་བ་དེ། མེ་བཏང་སྒང་ནས་དུ་བ་ཐོན་ས་རེད་དོ། རྩེད་མོ་རྩེ་ཡིན་ད། ད་ཆོབ་ད་རྒྱམ་དུ་ཡིན་ད་ཡང་། ཨ་དེ། ཚང་མ་ལ་མ་ཕོག་རོགས་གནང་། ཨ་དེ་རླུང་རྟ་ཞེ་པོ་བཏང་ཤག་ང་རང་ཚོ་རླུང་རྟ་བཏང་ཡ་བཏང་གི་རེད། ཚ་ཡ་ཚ་གི་འདུག་ན་ག་ཆོག་རེད། ང་ཚོ་འགྲོ་དེ་ཡོད། ཨོ་དེ་སྙིང་རྗེ་སིན། ཇོ་མ་ཡ། སྙིང་རྗེ། བར་ས་ན་ལེ་གི་རོ། བ་སི་ནེ། བ་ནེ་ཤིང་སྡོང་དེ་སྙིང་རྗེ་མོ་ཐོན། ག་ལེ་གི་རོ་དུ། བར་ས་ན། བར་ས་ན་ག་རེ། བྲིན་དཱ་ཝན་འགྲམ་དུ་བ་ར། ཤིང་སྡོང་། བར་ས་ན་ལེ། བར་ས་ན་ལ་ན་ག་བ་རེད། བྲིན་དཱ་ཝན་འགྲམ་ལ་ར། བར་ས་ན་ལ་ན་ཀྲིཤ་ན་དང་ར་དྷ་ཡི་དུ་ཁོ་མི་ར། ཨ་ཅག་ཨ་ཅག་འགྲོ། ཁོང་གིས་དཔེ་ཡག་པོ་བཟོས་འདུག་ལུང་པོ། གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དེར་དཔེ་ཡག་པོ་འདུག་ནི་བ་ར། ཧུ་སྟེ། ཨ་ལ་བུ་མོ་གཉིས་དེ་རིང་སྐྱིད་པོ་བྱུང་ས་ནས་ང་ཚོ་ང་རང་གཉིས་དེ། ཨ་ལ་བུ་མོ་གཉིས་གནས་ཡག་པོ་མཇལ་རག་སོང་། བསམ་པ་འདི་ཕ་གིའི་མཚམས་ལ་བཞུགས་ས་ཁོང་འདི་ཤ་ཡི་འབྲེལ་བ་ལན་ཆ་གཏོར་མ་བཏང་གི་ཟེར། ཨ་ལན་སྐུ་ཞབས་ཕ་གི་སྒང་ལ་མཚམས་བཞུགས་ཡོད་སྐུ་ཞབས་རེད། སི་ཀིམ་ནས་རེད་ཤག་ཨ་ལན་དེ་ཚོ་འདི་སྐུ་ཞབས། འདི་ཡི་སྒང་ལ་འདི་འཇམ་པའི་དབྱངས་ཀྱི་བྲག་ཕུག་ཆུང་ཆུང་ཚོ་ཡོང་དཀའ་བོ་ཞིག་ད། དེ་ལ་མཚམས་བཞུགས་མཁན་འདི་སྐུ་ཞབས་ཁོ་རང་རེད་ས། འདི་ཁོ་རང་འདི་སི་ཀིམ་ནས་རེད་དོ། ད་ནི་མཚམས་འདུག་ནི་ལྕགས་ཀྱི་དཔྲལ་བ་དེ་ཁོ་རང་རང་གིས་བཟོས་རྒྱུ་རེད་ས། གཞན་དེ་ག་འདྲ་བྱས་ནས་དཔལ་འབྱོར་བསྡུ་རུབ་བྱེད་ཆེད་ཡིན་ན་རེད། ཁོ་རང་གིས་དཔལ་འབྱོར་རོགས་རམ་བྱེད་གནང་ཡིན་ན། ད་ལྟ་གནས་སྐབས་དེ་མཚམས་བཞུགས་ཤག་ད་ལྟ་ལན་ཆ་གཏོར་མ་བཏང་བསྡད་པའི་སྐབས་རེད་ཤག་ད་ཌིས་ཊརབ་མེད་པ་བྱས་འགྲོ་བཞག་ཡ་རེད། དེ་དགོངས་འཆར་རྒྱག་སྟངས་སུ་མ་ཡོང་ས་མེད་པ་བྱས། མཚམས་བཞུགས་ན་གནོད་སྐྱེལ་ཆོག་མ་ར། ཌིས་ཊརབ་བྱེད་ཆོག་མ་ར་ཅག་རེད། ཁོང་ཚོ་དུས་ཚོད་བྱས་རོགས། སྐད་བཤད་ཡོད་མ་ར། ཁོང་ལ་ཞབས་ཕྱི་ཞིག་འདུག་ཨ་ནི། ཚུལ་གཅིག་ལ་སྤོ་བོ་རྒན་ལགས་སྐད་ཤེས་མ། རེད། མཚམས་ནས་ར། སྤོ་བོ་རྒན་ལགས་མཚམས་ཡག་པོ་དེ་གར་ད་སྙིང་རྗེ། ཨ་ཅག་ལགས་སོ་ལ་གཞས་འཁྲབ་ས་ལ་ལྷ་ས། ཨ་ཅག་འགྲོ་གི་ཡོད། ལྷག་དཀར་གཞས་འཁྲབ་པ་འགྲོ་ཉེ། ཨ་ཅག་གཞས་འཁྲབ་པའི་དགའ་བོ་མེད། དགའ་བོ་མེད། ཨ་ནི། གཞས་འཁྲབ་པའི་དགའ་བོ་ཡོད་ན་མི་མང་པོ་འདི་འགའ་ཤས་ཧབ་ཏ་གཅིག་ལ་ཐེངས་མ་གཉིས་འགྲོ་འདུག་ཨ། གཟའ་ལྷག་པ་ལ་ཞིག་གཟའ་སྤེན་པ་ལ་ཞིག་ང་ཚོ་ཕ་གཞུང་ལ་ཡོད་རེད། དཔེ་མང་པོ་ཡོད་རེད། ད་འདི་ཁ་ས་འདི་ལ་བོ་ད་ལ་གཞས་འཁྲབ་ས་གཉིས་འདུག་ཨ། ཁ་སང་ཀརྨ་གི་ལ་ས། རེད། གཟའ་ཧབ་ཏ་གཅིག་ལ་གཟའ་ལྷག་པ་མ་རེད་ས། ཁ་ས་གཟའ་སྤེན་པ་གཅིག་དང་གཟའ་ཁ་ན་གཅིག་རེད་ལ་ས། འགྲོ་དགོས་བསམ་སོང་། འགྲོ་ཡ་རག་མ་སོང་ཅི། ཁྱེད་ཚོ་བསྡད་ས་ཡ་ཡིན་གྱི་རེད། རེད། ཕ་གཞུང་ལ་ཡོད་རེད། གཟའ་ལྷག་པ་སྤེན་པ་གཉིས་ཆ། འགྲོ་ཡ་ལ་རྗེས་ལུས་ཐིག་དང་ཕ་ཆེན་ཕུཊ་བོལ་སྦྱང་ག་འགྲོ། རེད། ཚུར་ཡོང་ཆུ་ཚོད་7་དང་ཕྱེད་ཀ་8་པ་ཟིན་འགྲོ་གི་དང་། ངེ་མ་ངེ་མ་རླུང་རྟ་འདི་འདྲ་ཡོད་རེད་ར། དེ་ནས་གཞུག་ལ་ཡང་རླུང་རྟ་འདི་པུ་ར་བཀོག་ནས་མེད་པ་བཟོས་སོང་བ། ད་ཡང་ད་ལྟ་འདི་བཞག་འདུག་བ། རེད་ད། ད་དེ་ནས་ཞུ་ནས་ད་ཨ་མ་མ་དེ། དེ་ནས་ད་ཞུ་དང་ཞིག་ད་དེ་ཚང་མ་རླུང་རྟ། སྙིང་རྗེ་མོ་བེར་དེ་ད། ང་ཚོའི་རླུང་རྟ་དེ་གི་ཚོན་ཁྲ་དེ། གཟི་བརྗིད་ཞེ་པོ་ཞིག་འདུག་ཚོན་ཁྲ། དངོས་གནས་ཁོ་རང་། ད་ཁ་སང་ཉི་མ་ཡུ་ཊུབ་ཅིག་ན་དགེ་བཤེས་ལགས་ཅིག་གིས་རླུང་རྟ་ལ་མ་འོངས་པ་དེ་རླུང་རྟ་འགྲེལ་བཤད་རྒྱག་ས་དེ་ལ་ད་ལྟ་སྐུ་པར་ཡོད་ཞོར་བ། ད་གུ་རུ་ཡིན་ན་གུ་རུ་གི་གུ་རུ་སྐུ་པར་དང་དེ་འདྲ་ཡོད་རྒྱུ་དེ་ཚོ་སྒྲོལ་མ་ཡིན་ན་སྒྲོལ་མ་སྐུ་པར་ཡོད་རྒྱུ། དེ་མ་བཏང་ལབ་ཡོད་དོ། ཡིན་ནའི་དེ་ད་ལྟ་མང་ཆེ་རྒྱག་ར་བཏང་འདུག་ད་ང་ཚོས། དེ་སྡིག་པ་ཞེ་པོ་རེད་ལབ་ཡོད་ད། ཡིན་ཁེ་ཕན་སོ་སོའི་རླུང་རྟ་བཏང་ཡ་བྱས་ཁེ། ཡིན་ད་སྐུ་ཚང་མ། ནམ་ཞག་རྒྱུན་དུ་ང་ཚོ་བོད་ཡིག་ཤོག་གུ་ཡིན་ན་རྩ་ཆེན་པོ་བརྩིས་ན་མེ་བཏང་བྱེད་དགོས་ར། དེ་དེ་ཚོ་སྐུ་པར་དེ་ཚོ་ཡང་མེ་བཏང་ཡ་དེ་ཉེས་དམིགས་བསགས་དགོས་ལབ་ད། ག་གམ་ཚོ་ནི་ཧང་མ་དགེ་བཤེས་ལགས་ཀྱི་འགྲེལ་བཤད་དེ་འདྲ་ར་ཞིག་ད། སྙིང་རྗེ་མོ་དང་ཚོན་ཁྲ་ཁྲ་ཆིང་ངེ། སྔ་དྲོ། སྔ་དྲོ། ད་དེ་འདྲའི་སྐྱོ་དེ་དེ་བལ་ཡུལ་ནང་ལ་ཧ་ལ་ཤིང་ལ་མེ་ཤི་མི་འདུག་ཨ། ཧ་ལ་ཤིང་རེད། དེ་ཐ་ཚོ་འདི་རྒྱུ་དེ། ད་དྷ་རམ་ས་ལ་ཡིན་ན་འདི་འདྲའི་མང་པོ་བཏང་ན་བཀའ་བཀྱོན་བཏང་གི་རེད་ད། ཤིང་ནགས་ཀྱི། ཡུལ་མིས་བཏང་བཅུག་མ་རེད། ད་རི་རྩེ་ལ་དེ་རླུང་རྟ་བཏང་ས་ཅིག་ཡོད་ས་ཡ་གི་ཡ་གི་དེ། དེ་བླ་མ་བཟོད་པ་རིན་པོ་ཆེ། ཡ་གི་བླ་མ་བཟོད་པ་རིན་པོ་ཆེ། འདུག་བ། ད་དེ་ཁ་ཡ་གི་ལ་ང་ཚོ་བཤད་མ་མྱོང་། བླ་མ་བཟོད་པ་རིན་པོ་ཆེ། ད་ཁོང་བླ་མ་ལ་དེ་ཨིན་ཇི་མང་པོ་འདུག་བ། དེ་དགེ་ཕྲུག་ཨ་ནི་གཞུང་མ་རེད་ནས་མཚམས་ཞུ་ས་འདྲ་བོ་ཟེར་ན་ག་རེ་ཡིན་ན་གང་ཤེས། སྡིག་པ་ད་བསགས་ས་ར་ང་ཚོ་རླུང་རྟ་འདུག་བཏང་རྗེས་ལ་ནི་རེད་བྱས་མ་ས་ལ་ཚ་རྐང་པའི་ནེམ་ཁང་། ང་རང་ཚོ་བྱས་ང་ཚོ་འགྲོ་ས་ན་ད་དེ་འདྲས་རེད། དེ་དོ། སྡིག་པ་ཡོད་དེ་ད་ང་ཚོ་འདི་འདྲའི་རྐང་པ་བ་ལ་གང་ནེམ་འདུག་རེད། ད་དེ་འདྲས་ད་ས་ད་ལང་ཀ་རེད། ནས་ཅན་མ་རེད་ད་དེ་ཚོ་དེ། མ་ཟ་སྐྱོ་དེ། ཟ་སྐྱོ་དེ་ཚོ་ད། དེ་ཚོ་དེ་ད་རྐང་པ་བ་ལ་ཤོར་ད་དེ། རྒྱ་གར་ད་ནེམ་གི་རེད་བ། ཁོང་ཚོ་ཊུ་རི་སི་ཊི་འགོ་ཚུགས་མ་རེད་ང་ཚོས། དེ་འདྲ་བཞིན་ནི། གཙོ་བོ་དེ་རེད་སྡིག་པ། དེ་བྱས་ནས་ཉེས་དམིགས་ས་སྡིག་པ་བསགས་ཀྱི་རེད་ལ་ཡི་དོན་དག་གཅིག་དེ་རོ། དངོས་གནས་བྱས་ན་རླུང་རྟ་འགའ་ཤས་ཞབས་བརྟན་འགའ་ཤས་ལ་རླུང་རྟ་བཏང་དགོས་འདུག་ལབ་ནས་བབས་ཀྱི་འདུག་ཨ། ཨོ་དེ་ལ་འདི་ད་ཆོག་བཏང་མ་དགོས་རླུང་རྟ་བསགས་ཡས་རེད་འདུག་ཨ། ཨ་ལས། གཟུངས་སྔགས་བསགས་ཡས་རེད་འདུག་ཨ། རི་ལ་ཕྱིན། དེ་འདྲའི་བསགས་ན་ཡག་པོ་ཡོད་ས་རེད། དེ་ཡག་པོ་དང་། ད་དེ་ཧ་ལ་ཤིང་། ཧ་ལ་ཤིང་གི་གྲོང་གསེབ། རྒྱལ་ས་ལ་བར་ད། ད་རྒྱལ་ས་ལ་བར་གྲོང་གསེབ་ལ་བར་ད། ཨོ། རྒྱལ་ས་ལ་བར་གྲོང་གསེབ་ལ་བར་ཧ་ལ་ཤིང་གི། ད་ཧ་ལ་ཤིང་གི་ཡུལ་འདི། ཡིན་ན་ང་ཚོ་ཡག་པོ་བྱུང་ད། དུས་ཚོད་དཔེ་ཡག་པོ་གནམ་གཤིས་དང་ཏག་ཏག་ཕྱིན། ཆར་པ་མེད་དེང་སང་ར། ནས་བ་ལམ་འགྲོ་ཡག་པོ་འགྲོ། དེང་སང་འདི་ལ་ཆར་པ་གཅིག་བརྒྱབ་དུས་དཀའ་ལས་རེད་འདུག་ལམ་ཁ་མ་གི་དེ་ཞེད་སྣང་ཡོད་ད། དངངས་སྐྲག་སྐྱེ་གིན་དེ་ཆར་པ་བརྒྱབ་སོང་ན་ད་མ་གི་ལམ་ཁ་ག་འདྲས་ཡོད་ས་དངངས་སྐྲག་སྐྱེ་གིན་ལོག་ར། ད་མ་གི་ག་རེ་བྱེད་རེད་ས་མ་གི་དམ་པ་ད། ད་ནི་མ་གི་དང་ལམ་ཁ་སྡུག་ཅག་ཡོད་ས་དེ་ད་ང་ཞེད་ས་མ་རེད། གང་རེད་ལབ་ན་ཁོ་ག་ལེ་ག་ལེ་འགྲོ་ན་ཉེན་ཁ་ཆེ་མི་འདུག་ཨ། མི་འདུག་རི་ཡས་ཀྱི་ཉེན་ཁ་མི་འདུག་ཨ། སྡུག་ཤོས་ད་འདི་ཞེད་སྣང་ཚ་ད་འདི་ནི་མ་ཡིན་འདུག་ཙམ་པ་རི། ལམ་ཁ་ཆུང་ཆུང་བྱས། འདི་ཚོ་ད་ག་ཡོད་མ་རེད་འདི་རོ་ཨ། པི་སི་འདི་སི་མི་རི་རོ་ཨ། ཁ་སང་ཁོ་མོ་ཊ་བཏང་ཙམ་པ་ཏིས་ཞེད་ད་ཁོས་མཚམས་མཚམས་མེད་ཁོ་ལ་ཊར་ནིང་མོ་ཊ་ཀཊ་བྱེད་ཀྱི་འདུག་ཨ། ས་ཁྲ་ཕར་མང་ང་འགྲོ་གི་འདུག་ཁོས། ང་ཚོ་མཐོང་གི་ཡོད་རེད། ས་ཁྲ་ཕར་ཕྱོགས་ངོས་ལ་ཕར་ཕྱོགས་ངོས་ལ་དང་པོ་ང་ཁོ་དང་པོ་ཡོང་དུས་ར། དེ་དང་པོ་པར་ཊི་ལ་འགྲོ་ནས་དེ་ངེད་ཚོ་རོགས་རྒྱག་ཡོད་ན་ག་རེ་ན་ཡོད་བསམ་ཟེར་བ། མ་རེད་མ་རེད་ཁོ་ག་རི་ཧར་འདྲེར་ཤག་མི་ཚང་མ། ཨ་ཅག་ལ་ཡིན་པ་ནི་མགྱོགས་པོ་བཏང་ལ་ཡིན་པ། ངེད་ལ་འགྲོ་ད་ལ་ཡིན་པ་ཁོ་ལ། ང་དེ་ལ་མགྱོགས་པོ་རེད་ཁྲིད་ལ་ཡོད་རེད། ཨ་ནེ་ཀྱི་དེ་ད་རེད། ཏག་ཏག་རོ་ཤི་ལེ་ས་ཆུ་ཉེ་ཏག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 ་རེད། ང་ཚོས་གང་བྱས་ང་ཚོའི་བསམ་སྐྱོ་དེ་དུས་ཚོད་ཏག་ཏག་གནས་འདི་ནས་འཁོར་སོང་ཨ། ལྷོད་ལྷོད་བྱས་ནས་ར། ཨ་ཅག་མ་ནི་ཡར་ཁྲིད་ནས་མགྱོགས་པ་བྱུང་སོང་ད། མ་ཡི་ཤོར་ཀཊ་རེད་ལེན་པ། འདི་ནས་མ་དགའ་རོགས་འགྲོ་ཡ་ད། ཡ་མ་ལ་འདི་ཚང་མ་ལམ་ཁ་ཆུང་ཆུང་ཞིག་བྱས། ཚང་མ་རླུང་རྟ་དེ་འདྲས་རེད། ཨ་ནེ་ཞུ་ལ་རླུང་རྟ་དེ་པུ་ར་མེད་པ་བཟོས་འདི་ལམ་ཁ་དེ་བཟོས་སོང་བ། ད་ཡི་ལམ་ཁ་དེ་བཟོས་ཚར་ནས་ཡང་རླུང་རྟ་ཡ་གང་བཏང་ཡ་འགོ་བཙུགས་འདུག་ད་དེ་ད་རླུང་རྟ་དེ། དེ་ད་ཆ་ཚང་། ས་ལེན་འདྲ་ཚར། ཨ་མ་ང་ཚོ་ཉི་མ་ལྔ་དེ་ནས་གཙང་མ་བཟོས་འདི་ལ། ཨ་ལས། འབའ། ཨོ་ཁེ། ད་གིན་སྐད་ཆ་མང་པོ་བཤད་ཅེས་རེ་ཀོར་ཌིང་བྱེད་མི་འདུག་ཡིན། ཨ། ཁྱད་མ་རེད། རེ་ཀོར་ཌིང་བྱེད་མི་འདུག་དེ། ཁྲི་ཤོད་རིན་པོ་ཆེ་དགོན་པ། ཁྲི་ཤོད་རིན་པོ་ཆེ་ད་ལྟ་འདི། ཁྲི་ཤོད་རིན་པོ་ཆེ། ད་ལྟ་འདི་གི་ཤར་པ་གི། ཤར་པ་གི་སྤྲུལ་སྐུ། ཤར་པ་གི་རིན་པོ་ཆེ། ཨ་ནི། ཉི་མ་དང་པོ་དེ་ཚོ་ང་ཚོ་ཧ་ལ་ཤི་ལ་སླེབས་དུས། རུམ་གེ་སི་ཧའུ་སི་རུམ་ལ་བསྡད་ན་ར། ཁ་ལག་ཟོས་ན་ཉལ་ས་པེ་ཤ་སྤྲད་དགོས་མ་རེད་གི་ག་རེ་ཅིག་ཨིན་འདྲ་ཅིག་རེད་ཤག་ཁ་ལག་ཁོ་ཟ་ཨ་ནི་ཉལ་ས་ལ་གེ་སི་ཧའུ་སི་པེ་ཤ་སྤྲད་དགོས་མི་འདུག་ངེས་མ་ངེས་མ། ཨ་ལས། ད་དུས་ཚོད་ཅན་ཕྱིར་རོ། ད་ད་འདྲ་ད་གང་། ཚང་མ་ཅན་ཕྱིར་རེད། ཡིན་ན་ཨ་ཅག་འདི་དཀོན་ནི་ད་ང་ཚོ་འདི་རླུང་རྟ་ཐག་ཆོད་དེ་ཚོགས་པ་ཁ་ཅིག་སྐད་ཆ་འདི་དང་འདི་རླུང་རྟ་ཚོགས་པ་སྐད་ཆ་དང་འདི་ལུག་ཚེ་ཐར་ཡིན་ད་དཀོན་ནི་ད་ཆེ་ད་གི་ཚུལ་མི་འདུག་རླུང་རྟ་ཨོ་ང་ཚོ། རླུང་རྟ་དེ་ཨ་ཅག་ག་འདྲ་རླུང་རྟ་དེ་སྔས་མ་དེ་ལམ་ཁ་དེ་བཟོས་ཡོད་མ་རེད་བ། ལམ་ཁ་ཆུང་ཆུང་ཞིག་རེད་མི་འགྲོ་ས་གཅིག་པོ་ཞིག་དེ་ཚང་མ་རླུང་རྟ་རེད་ཚང་མ། ཚང་མ་རླུང་རྟ། ཨ་ཞུ་ལ་ཁོང་ཚོ་དེ་རླུང་རྟ་དེ་ཚང་མ་བརྐོ་ཨ་ནི་དེ་ལམ་ཁ་དེ་བཟོས་འདུག་བ། ལམ་ཁ་བཟོས་ནས་ཨ་ནི་ཞུ་ལ་ཡང་རླུང་རྟ་བཏང་ཡས་འགོ་ཚུགས་འདུག་བ། འོ་དེ་འདྲ་ང་ཚོ་རླུང་རྟ་ཚོགས་པ་བུ་མོ། རླུང་རྟ་ཚོགས་པ་ཡོད་ལམ་པ། མི་17་རེ་ཡོད་རེད། ཨ་ལ་མི་17་ཧོ་ནས་ཧ་ལ་ཤེས་ནས་ཁ་དེ། ཕ་ཡུལ་ནས། ཧ་བ་ཤོ་ལེ་བ་རེད་གཉིས་ཆ་ནས། ག་ས་ག་ནས་ཡོད་རེད་ག་ས་ག་ནས་དེ་ཚོ་ལ། འགོ་ཁྲིད་མཁན་ཁོ་ཨ་རི་ལ་ཨ་ཅག་ཟླ་བ་ཟེར་གྱི་མོ་འགོ་ཚུགས་རེད། ཨ་ལ་སྙིང་རྗེ། ཡག་པོ་འདུག་ཨ་ནི། དེ་བྱས་ཨ་ནི་ང་ཚོ་ཚང་མ་དེ་ལ་ཉི་མ་ལྔ་བསྡད་ནས་གཙང་མ་བཟོས་ཡིན། ད་ཡང་པར་ད་ཡང་ཡོང་ཞེས་འདི་གཙང་མ་བཟོས་འོ་ར། གཙང་མ། གཙང་མ་བཟོས་ཏེ་ཚང་མ་མེ་བཏང་འོ་ར། ད་འདི་ནས་ད་འདི་ཞུ་ལ་ནི་ཁོང་ཚོ་རླུང་རྟ་ཚང་མ་བསྐོར་འདི་ལམ་ཁ་དུ་བཟོས་སོ་བ། ཉི་མ་ལམ་ཁ་ཆུང་ཆུང་ཞིག་ཤེས་ཡོད་མ་རེད་དེ་ལ། ད་ཨ་ཞང་བསམ་འཕེལ་ཁོང་ཚོ་ཡང་ཅིག་ལུག་འཚོ་ད་ལ་ཡི་ཞིག་ལ་ཡིན་པ། ཨ་ཞང་བསམ་འཕེལ་ཁོང་ཚོ་ཨ་ཞང་བསམ་འཕེལ་དང་ཨའུ་མགོན་པོ་དང་ཨ་ཞང་ཨའུ་མགོན་པོ་དང་། ཨ་ལས་ད་ངས་ཨ་རི་ལ་ཨ་ཞང་བསམ་འཕེལ་ཕྲུ་གུ་ལ་ཡི་དེ་ཨ་ཞང་བསམ་འཕེལ་ཕྲུ་གུ་མ་རེད། ཨའུ་མཚམས་ད་འོ་མ་མགོན་པོ་ལ་ཡི་ཞིག་འདུག་བ། འོ་དེ་ཨའུ་མགོན་པོ་ལ་ཡི་དང་ཨ་ཞང་བསམ་འཕེལ་དང་གཞན་པ་པོ་གཅིག་གཉིས་ཡོད་ས་རེད། ཁོང་ཚོ་གུ་རུབ་བྱས་ནས་རོ། ལྷ་མོ་ཁྲ་མོའི་གུ་རུབ་དེ་མ་ར། ལྷ་མོ་ཚོ་ག་གུ་རུབ་རང་ད་མ་རེད་ཤག་ཨ་ནི་འོ་ཁོང་ཚོ་གིས་དེ་བྱེད་དུ་ཡ་ནི་ར་ལུག་ཚ་ད་དང་ག་མོ་སང་ལ་འགྲོ་འདུག་བ་ངེ་མ། དེ་གང་ས་སྐུ་མདུན་ཆེད་དུ། ཨ་ནི་ནེ་པ་ལི་ད་སིན་སྤྱི་ཟླ་9་པ་དེ་བ་ལ་ཡན་དེ་བ་ལ་ཁེངས་ཀྱི་འདུག་བ། སྤྱི་ཟླ་9་པའི་ནང་ལ་རང་འགྲོ་གི་རེད་ཡང་ཡ་ནི་ཡ། མོ་སང་ལ། ད་ད་ལྟ་ཁོང་ཚོ་ལོ་ཆེན་པོ་ཆགས། ད་ད་ལྟ་མགོ་ཁྲིད་མཇུག་ཁྲིད་མཁན་སུ་རེད་ད། ཁོང་ཚོས་ར་ལུག་ཚང་མ་ཡིན། ད་ཁོང་ཚོས་དེ་དུས་ཁོང་ཚོས་མཉམ་དུ་ད་མཉམ་དུ་ཐ་མ་གཅིག་གཉིས་འགྲོ་ཡིན་ཟེར་བ། དེ་ནས་ད་ཁོང་ཚོ་ཚང་མ་རྒན་གོག་ཆགས། ཁ་ཤས་གྲོངས་བྱེད་དུས་ཨ་ནི་དེ་རྣམ་པ་ལ་ད་དེ་ཞུགས་དེ་ཁྱེད་རང་བྱེད་རོགས་ཞིག་ལབ་ཡིན་ཟེར་བ། ཨ་ལས་སྙིང་རྗེ། ད་དེ་རྣམ་པ་རྒན་ཁོ་ནས་བྱེད་ཀྱི་འདུག་བ། ད་ལོ་བཞི་བོ་འགྲོ་ཟེར་དེ། ད་ད་དེ་ར་ལུག་ཚ་ད་དང་དེ་འགྲོ་དེ་རེད། ད་མུ་མཐུད་ཆ་ཚང་ལོ་རྟག་པ། ལོ་རྟག་པ་འགྲོ་རེད། ཕྱི་ཟླ་9་པའི་ཡ་ཡིན་ལ་འགྲོ་རེད། ཕྱི་ཟླ་9་པའི་དཀྱིལ་དེ་བ་ལ་འགྲོ་རེད། ར་ལུག་ཚེ་ཐར་བཏང་ན་དེ་ཁོ་ལ་དེ་ག་ཚོད་སུ་ལེན་གྱི་ན། ཁ་སང་ཡང་མ་ནི་ར་ལ་12000་13འདྲ་བོ་བྱས། ལུག་ལ་20000འདྲ་བོ་རེད་ཤག་ཨ་ནི་སྤྱིར་བཏང་གི་གོང་གཅིག་པ་ཡོང་གི་མི་འདུག་ཁོ་ཆེ་ཆུང་ལ་དཔེ་བའི་གོང་འདུག་བ། རེད་བ། ན་ལུག་གོང་ཆེ་རེད་ཤག་ཨ་ནི། འོ་དེ་རེད་ཤག་དེ་མཆོད་རྟེན་བཞེངས་དོ། ཕྱི་ཟླ་9་པ་ལ་འགྲོ་ཡ་དེ་གང་རེད་ཟེར་ན་དེ་ནེ་པ་ལི་ཟླ་སེང་ཁེངས་གོ་ར། ཟླ་སེང་ཁེངས་དོ། ཟླ་སེང་སྐབས་སུ་ནི་ཟླ་སེང་སྐབས་དོ་ནི་ཁོ་ཚོ་གི་དེ་ར་ལུག་མང་པོ་ཁྲིད་འོང་ད་བོད་ནས། ཨ་ལེ་ལེ། བོད་དང་ཡའི་གྲོང་གསེབ་དེ་བ་ནས། འོ་དེ་བྱས་ནས་ཨ་ནི་ཡ་གི་ལ་འགྲོ་གོ་རེད། མོ་སང་ལ་ཉོ་ག་འོ་དེ་འདྲ་རེད་ཤག་ཨ་ཞང་དགེ་སློང་ཁོ་ཚོ་བཏང་ལ་ཡིན་པ། ཨ་ཞང་དགེ་སློང་དང་ཨ་ཞང་དགེ་སློང་ཁོ་རེ་ཚེ་དང་ཨེ། ཨ་ཞང་དེ་ཨ་ཞང་ང་འདོ་གཅིག་གིས་ད་ལོ་ལུག་གཅིག་དང་ར་གཅིག་ཨ་ལེ། སྐུ་མདུན་ཆེད་དུ་ལུག་གཅིག་ཁོ་རང་ཚོ་ནང་མི་ཆེད་དུ་ར་གཅིག་བཏང་སོང་། ཨ་ཞང་གིས་ད་ལོ་རྟག་པར་ཞལ་འདེབས་རྒྱག་གི་རེད་ཡོ། ཡ་ད་ད་ལོ་ང་ཡི་མུ་མཐུད་ནས་ཡིན་ད། ཨོ་ཡ་ཡ་ངས་ས་ཞིག་ཡོང་གོ་ཨ། ཡ་ཡ་ག་དུས་ཡིན་ན་འདི་ང་ལ་ལ་ཤ་ར་བྱེད་ད། ཨོ་ཡ། ང་ཡི་ལུག་གཅིག་དང་ར་གཅིག་ག་རེ་བཏང་ན་སེམས་ཅན་གཉིས། ཨ་མ་ལ་ལ་ཡིན་པ་ང་ཚོ་ཧ་མ་གོ་ནས་གཞུག་མ་ང་ལ་ལབ་ཨ་ལེ་འདུག་རེད་སྙིང་རྗེ་ཨ་མ། ད་ཁྱེད་སྔོན་མ་གི་དཔལ་འབྱོར་གནས་སྟངས་མ་ད་དེང་སང་དེ་སི་སོ་སོ་འགྲིག་ཙམ་ཡོད་ད་འགྲིག་ཡས་ཡོད་ན་ད་འདི་འདྲ་བཏང་ཐུབ་ན་ཡག་པོ་འདུག་ཨ། ནི་ཁོ་རང་གི་ཨ་ཡེ། ཡ་ད་གནས་ཡག་པོ་བྱུང་སོང་ད། ཅི་འདྲ་མི་འདྲ་ཡག་པོ་བྱུང་སོང་། འདི་བར་ལ་ད་ཚེ་ཐར་གྱི་ལོ་རྒྱུས་དང་ཆ་ཚང་ཆེ། ཨོ་ད་ཡང་དེ་ལ་ཟ་ཁང་ཆེན་པོ་ཡིན། ཟ་ཁང་ནི་ཅིག་རྒྱལ་རེད་དགོན་པ་ན་ཅིག་ཡ་ད། དེ་དུས་སྐབས་སུ་ཁྱེད་ཚོ་ཡོང་ཐུབ་ན་ཡག་པོ་ཡོད་རེད། དེ་ག་སྤྱི་ཟླ་ག་ཚོད་ལ་ཡ་ཅག་སྤྱི་ཟླ་9་པ་ལ། 9་པ་ལ་ན་ང་ཚོ་ཚོང་རྒྱག་ཡ་དུས་ཚོད་དེ་ར་ཅག་རེད་པས། ཨོ་ད་ང་ཚོ་ཚོང་སྟོན་ག་འགྲོ་ར་ཡ། དགུན་ཚོང་རྒྱག་ཡ་དུས་ཚོད་དེ་ར། གྲ་སྒྲིག་བྱེད་དགོས་ར། ད་དེ་ཡང་ལོ་གཅིག་གི་ཡང་ཡོང་ཁུངས་འགྲོ་གི་ར། ཡག་པོ་རེད། ཉི་མ་ང་ཚོ་ཉི་མ་12་13་དགོས་རེད་ནི་ཡ་ནི་ཡ། གནས་མཇལ་རྩ་ཆེན་པོ་ཞུ་འདུག་ཨ། ཨ་ལེ་མུ་སྟང་ལ། ད་ཡོང་ངེས་ད་པའི་གྲོགས་ཨ་ནི་བོད་ལ་སླེབས་སྐྱོར་འགྲོ་དཔེ་འདི་རེད་ཤག་ང་ཚོ་བོད་ས་མཚམས་བར་དུ་འགྲོ་ཡོད་པ་ཡ་ག་ལ། བོད་དང་ནེ་པ་ལི་ས་མཚམས་ཡོད་རེད་བ། འདི་བར་དུ་འགྲོ་གི་ཡོད། ང་ཚོ་ས་མཚམས་བར་དུ་འགྲོ་གི་ཡོད། རྗེས་མ་སྦག་སྦག་བཏང་ནས་འགྲོ་གི་པའི་གྲོགས་ང་ད་ལྟ་ཡོང་ཡ་ད་སྦག་སྦག་བཏང་ཡོང་ཡ་ཡིན། ཁྱེད་ཚོ་གཅིག་ཡོང་ཡ་ད་སྦག་སྦག་བཏང་བྱས། Me too. ཁྱེད་རང་ག་པར་ཡོང་ཡ། ཁྱེད་རང་སློབ་སྦྱོང་བྱེད་སློབ་སྦྱོང་། ད་ལྟ་དུས་ཚོད་མ་རེད། དེ་མ་ར་ཏི་ཀ་ལ་ན་ག་ལ་བ་དེ་ཚང་མ་མ་ར་ཏི་ཀ་ལ་ཡོད་དོ། མ་ར་ཏི་ཀ་ལ་དེ་རོང་པའི་མིང་རེད་འདུག་ཨ། བོད་པ་གི་ཧ་ལ་ཤིང་ལ་ཡོད་འདུག་ཨ། ཧ་ལ་ཤིང་། རོང་པ་གི་མ་ར་ཏི་ཀ་ལ་ཡོད་འདུག་ཨ། ཨ་ལ་ལ། ཨ་དེ་ནས་ག་བ་ལྟ་ན་མ་ར་ཏི་ཀ་ལ་འཁྲིད་ཀྱིན་ཧ་ལ། ད་དེ་ལུང་བོད་འདུག་ཕུ་ཕུ་ཕུ་ན། ཡག་པོ་བྱུང་སོང་། ཨ་བ་ཡོ། དགོན་པ་དེ། བ་ཡོ་བ་ཡོ། སྐྱིད་འཛོམས་ཀྱི། སྐྱིད་འཛོམས་ཀྱི། ས། བྱ་དེ་ཚོན་ཁྲ་སྙིང་རྗེ་རེད་དེ། ཚོན་ཁྲ་དཔེ་ཟིག་དེ། ཀ་ལར། ཀུ་ཀུ་རེ་ཀུ། དེ་ཚོན་ཁྲ་སྙིང་རྗེ་ཨ་མ་མ་དེ་ཚོན་ཁྲ་སྙིང་རྗེ་ལ། བཟོ་ལྟ་གཟུགས་པོ་དེ། གོལ་ཌེན་རེད་ཤག་གོལ་ཌེན། ང་ཚོ་མི་དེ་མ་སོང་ན་ཕོ་གསར་སྟག་འགྲོ་བཞིན་འདུག་ལ་ཞིག་དང་དེ་རེད་ད་དེ། བྱ་དེ་ཕོ་གསར་སྟག་འགྲོ་བཞིན་འདུག་དེ། ཕོ་གསར་སྟག་རེད་དམ་མོ་གསར་ལུག་ཁ་ཤས་རེད། ཅ་པུ་ནི་ཨོ་མ་གི་དོ་རོ། ཁོང་གི་ལོ་གི་རེད། ཨ་འདྲ་ནེ་པ་ལི་སྐད་ག་རེ་ཡོད། ཁར་ད། རམ་རོ་ཆ། རམ་རོ་ཆ། མིར་ཅི་ཚ། མིར་ཅི་ཟ་ཁང་ནང་ནས་ད་མིར་ཅི་མིར་ཅི་ཚ། མིར་ཅི་ཚ། ད་ང་ག་ཞིག་ག་ཡན་ཅིག་པ་ནི་ན་པི་ཡོང་། པ་ནི་ན་པི་ཡོང་། པ་ནི་ན་པི་ཡོང་། པ་ན་ཁའོ། ན་ན་ན་ན། ན་ན། སྐྱིད་འཛོམས་ཀྱི་ནེ་པ་ལི་གི་ཚ་བོ་ཞིག་རྒྱག་གི་ ད་དེ། ཚར་སོང་ད་ང་ཚོ། ད་འདི་གཡས་གཡོན་ལ་གནས་མཇལ་དུ་འགྲོ་ས་ཡོད་རེད་ཨ། དེ་ཚོ་ལ་ཡང་ཁོང་ཚོ་ལ་ན་ཁོང་ཚོ་འགྲོ་གི་རེད། ཨ་ལས་ཁོང་ཚོ་ཁྲིད་འགྲོ་ལ། དེ་བར་ཏེམ་པོ་འདྲ་འགྲོ་ད། འདྲ་འགྲོ་གི་རེད་ན་ང་། ཁྱེད་ལ་ར་ལ་གོ་ཉོན་པ། ཨོ། ཁྱེད་ཀོ་པ་ནི་ཨོ། མ་རེད་དེ་ཆུ་ཀ་ལ་ཀ་ལ་ཆུ་རེད་ཤག་ཀ་ལ་ཆུ་དེ་ཀ་ལ་ལ་ཡིན་དེ། ཀ་ལ་ལ། ཨོ་གང་ནི་མ་ཁྲིད་དོ། ཀེ་ལ་ད་ཡི་ཟུ་ཀི་ནི་ས་ཀེ། ཀེ་ལ་དང་པོ་ཉོས་ཡིན་པ་ཅག་ཁ་སང་ཉོས་ཡིན་པ། ཁ་སང་ཉོས་ཡིན་པ། ཨ་མ་ཨམ་ད་ད་འདི་ལོ། ཁ་སང་ཡ་ཅིག་ཉོས་ས་ད་ཟེར། མང་ར་ཚོད། ཡང་རུ་ཡི་རེད་ཨོ། ཡང་ལང་ཀ་ཟ་ན་ཟ། ལང་ཀ་ཟ། ང་ཚོ་ཁ་པར་ཁྱེར་གྱི་ར། ཁོང་ཚོ་དེ་འདྲ་ཁྱེར། ང་ཚོ་ཞོགས་ཇ་ཧོ་ཟ་ཡ་ར་ཅག་ཡོད་རེད་ཨ་ནེ། ཨ་ནེ་ཨ་ནེ། ཁོང་ཚོ་ཕྱི་ལོགས་ལ་ས་ནས་ཁྱེད་རང་ང་ཚོ་ཐུག་པ་ཨོ་ཊོ་འགྲོ་རྒྱུ་མ་གཏོང་ན། ས་ནས་ཞོགས་ཚོང་གི་ལོགས་ལ་ཡང་ཁོང་ཚོ་ཡིན་གྱི་ཟོས་ས་ན། གཏོང་ཡིན། གཏོང་ཡིན། ཁ་རེ་དེ་འདྲ་ཐུག་པ་དེ་འདྲ་ལ་ཨ་ལུ་དང་ཚང་མ་བླུགས་ཤག་ཅི་ཀིན་རྐང་གཉིས་རྡོག་རྡོག་གཉིས་གསུམ་ཟེར་ར་ཚ་བཞག་ན་ཨ་ལུ་ཡན་ཡན་བཞག་ཨ་ལུ་དང་། དེ་འདུག་འདུག་ད་ང་ཚོ་ཞིམ་པོ་ས་རེད་ཡ། ཁོང་ཚོ་དེ་ལབ་ལ་ཞུ་བླུགས་ད། པདྨ་ལ། དེ་དེ་སྙིང་རྗེ་དེ་དེ་དེ། དེ་དེ་སྙིང་རྗེ་ཁོང་ཚོ་ཀྲོག་རེ་སྙིང་རྗེ་དེ་ཀྲོག་རེ་སྙིང་རྗེ་ག་འདྲ། སག་གང་དགོས། འདི་སག་འདི། 20रुपियाँ। कसरी खाने हो? मजाले सफा गर्ने, अनि एकछिन पानी तर्काउने, अनि फरफर भुटेर खाने, लसुन मिलाएर। ཨ་ལས། མཐོང་ཙ་སེ། ཨོ་རྒྱགས་པ། ཨོ་ཇ་ལེ་བི་ལ། ཨོ་ཇ་ལེ་བི་ལ་ངེད་ལ་ཨོ་རྒྱགས་པ་ལ། ད་ལྟ་སའིཛ་ཐུང་གུ་དེ། འདི་འདི་ཡག་པོ་འདུག་ཇ་ལེ་བི་खाँदैन। नै खान्थेँ। यत्रो ठुलो भन्छ दिएको। ठुलो भन्छ। ठुलो। पुदिनाको वाटर। पुदिनाको वाटर ད། ཨ་ཅག་གནས་ལ་རྐུ་མ་རྒྱག་རོགས། पुदिना ཀོ་ཁ་རོ་ཡར་ད། पुदिना तुमरे ना। पुदिना ཀོ་ཁ་རོ་ཡར་ད། ཧ་ལ་ཤིང་གི་བྱིན་རླབས། པུ་དི་ན་ཁྱེར་འགྲོ་དགོས་རེད། འདི་ཅོར་མ་རེད་ད། བྱིན་རླབས་ཁྱེར་དགོས་རེད། ཨ་ཅག་མ་རེད། བྱིན་རླབས་ཁྱེར་དགོས་རེད་ལབ་པ་རེད། ཅོར་མ་རེད། དེ་དེ་ཨ་ཅག་དེ་ཆུང་བ་དེ། དེ་དེ་དེ་ཆུང་ཆུང་དེ། ཆུང་བ་ཁྱེར་མིན་པ་ཆེན་པོ་ཁྱེར་ན་ཁ་ཆེ། དེ་དེ་དེ། ཨ་ཅག་མང་པོ་ཤོད་དོ། དེ་ག་ཚོད་གོ་གོ་དེ་དེ། ཨ་ལུ་ཕ་ལུ་ལ་དེ་ཡིན་པོ་ཡོད་རེད། ཅ་ཊ་ནི་ཟེར་ན། ཨ་ལུ་ཟེར་ནི་ཟེར་ཡོད་རེད། དེ་རིང་མོ་འདུག་རེད་གོ་གོ་དེ་རེད་ཙ་རེད། ད་འགྲིག་གི་གྱུར། ད་ང་དེ་བ་ག་ལ་ཞིང་ཁ་བཏབ། ཨ་ནི་བོང་བུ་ལ་བཙོང་ཁ་རེད། ཅག་མ་ན། ད་དེ་ཡག་པོ་ཡིན་དེ་ཁོ་མང་པོ་ཆགས་འདུག་ཁོ་ན་འགྲོ། ཧ་ལ་ཤིང་པུ་དི་ན། ཁོ་མ་མ་ད་བྱིན་རླབས་རེད། ནང་ད་བས་ར། ད་དྲི་མ་ག་འདྲ་བྱུང་། ཨ་མ་མ། ཡག་པོ་འདུག་ནོ་བ་ར། འདི་ལེ་མོན་ད་མིན་ཊི་མིན་ཊི། མིན་ཊི། ལེ་མོ་ནེ་ཌི། ཨ་ནི་ད་ནི་འདི། EV ཅར་ཇིང་ག་རི་བེ་ཊི་རི་བ་ལ་ཅར་ཇི་བྱེད་ས་ཡག་པོ་འདུག་དེ། དེ་ལ་ཡག་པོ་འདུག་རྒྱ་མི་ག་ཅི་དེ་རྒྱ་མི་མ་ག་རི་དོ། དེ་ཁ་བ་ད་ན་རྒྱ་མི་ག་རི་དེ་འདུག་དེང་སང་དེ་མང་ཆེ་འདུག་དོ། ཅར་ཇིང་བྱེད་ས་ཚང་མ་འདུག་དེ། तैयार हो गया भैया। ཁོ་མིང་འདི་ཅི་ཏྲ། ཁོ་ཅི་ཏྲ་ཅི་ཏྲ་ཁོ་མིང་ཅི་ཏྲ། गाडी भयो चलाउन, हँ? अरे, गाडी, गाडी। भयो चलाउन। भयो, भयो। गाडी भयो चलाउन सक्यो। गाडी राम्रो चलाउन भयो। बिस्तारै। बिस्तारै। हजुर, breakfast. Breakfast ready. Breakfast. ལོག་འགྲོ་གི་ཡོད་ད། Going back home. Going back to home. སམ་བྷུ། ང་ཚོ་ཅི་ཏྲ་དའི། ཅི་ཏྲ་དའི་རེད། Driver. ཅི་ཏྲ་བྷའི། ཚང་མ་དེ། ཚང་མ་དེ། ད་ཧ་ལ་ཤིང་གནས་མཇལ་ལོག་འགྲོ་གི་ཡོད། ད་མ་ཤི་ཚེ་རིང་བྱུང་ན་ཡང་རྗེས་མ་སྒོ་ནས་མཇལ་ཡོང་བ་སྨོན་ལམ་ཞུ་གི་ཡིན་འདུག་དེ་ལས་ཡག་ག་ཅིག་ད་གནས་དེ་ལྷོད་ལྷོད་ཅིག་བསྡད་ཡོང་བ་ཅིག་མི་ཆ་ཚང་ཞིག་མཉམ་དུ་ཡོང་ཐུབ་ཡག་གི་སྨོན་ལམ་ཡིན་ད། ཨ་ནི་ཨ་ཅག་མཉམ་དུ་ཡང་རང་ཅག་ཨ་ཅག་མཉམ་དུ་ཁྲིད་དེ་གོ་ཡིན། མགོ་ཚོས་རོགས། ཨ་མ་ལེན་ན་ཡང་ཨ་ཅག་མ་ཡོང་རང་ཡོད་རེད། ང་ཚོ་འགྲོ་དེ་ད། ང་བུ་སྟོང་པོ་འདུག་དེ་ནས་ང་ལེ་བ་ཡག་པོ་འདུག་ཁ་ལོ་བ་ཡག་པོ་འདུག་ཡག་པོ་བཏང་འདུག་ལམ་ཁ་ཆུང་ཆུང་རེད་ཤག་ལམ་ཁ་ཆུང་ཆུང་འདུག་ད་ནི་མོ་ཊ་གཉིས་ཟེར་ཡག་པ་འདུག་ཡ་ཡ་ང་ཚོ་ལན་ཆི་བྷི་རེག་སླེབས་སོང་། ལན་ཆི་བྷི་རེག་ཟ། མ་ཊན་ཐ་ལི། ཨ་མ་ཐ་ལི་མ་ཡིན་འདི་གཉིས་ཞུ་ཞིག་དཀའ་ལས་ཁག་ཁག་རེད། འདི་མ་ཊན་ཐ་ལི་ཟ་གི་ཡོད། མ་ཊན་ཐ་ལི་རེད། འདི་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 བ་ཤ། འདི་ནེ་པཱལ་གྱི་ནེ་པཱལ་ཐ་ལི། ནེ་པཱལ་གྱི་ཁ་ཕྱོགས། ནེ་པཱལ་རྒྱལ་དར། ཅན་དན་ཅོ་ཏ་རི། ད་ང་ཚོ་ཁ་ལག་ཟ་ནས་ལོག་འགྲོ་གི་ད་ཡ། पेट पूजा हो गया, जा रहा है। ད་གིན་གྲོད་ཁོག་ལྟོགས་དེ་ལ་གཉིད་ཞུགས་དགོས་ཟེར་བ་མེད་ལ་ཞོགས་པ་ཆུ་ཚོད་3་དང་ཕྱེད་ཀར་གཉིད་སད་སོང་། ང་རང་ལ་ཕེབས་ཏེ། ཡ། རྒྱ་མི་གི་མི་ནི་བ་30་དཔེ་མང་པོ་འདུག་བེ་ཊི་རི་ག་ཅིག་ཚང་མ་རྒྱ་མི་གི་ཅིག་རེད། འོ་དེ་དེ་དོ་ད། དེ་ཟེར་དེ། ཚང་མ་རྒྱ་མི་གི་ཅིག་རེད་ད། དེ་ད། ཚང་མ་རྒྱ་མི་གི་ཅིག་རེད། ཅར་ཇིང་བྱེད་དེ། सब चार्जिंग कर रहा है। बैटरी खत्म। ནེ་པཱལ་དམག་མི། ནེ་པཱལ་དམག་མི་ཊེ་ནིང་འགྲོ་དེ། ཊེ་ནིང་जा रहा है། ནེ་པཱལ་དམག་མི། ནེ་པཱལ་फौजी। हाँ जी, रोड का हालत, रोड का हालत ये है, ये, ये। हाँ। बहुत आए। बंद कर दो। आमा, एकछिन एसी चलाउँछु। धेरै आयो। त्यसो भए एकछिन चलाउँछ। आहा। एसी लाउँछ नि चाहिँ। मिनी बस ཚང་མ་बैटरी वाला है ना सारा? Mini bus सब बैटरी वाला है ना? वो वाला? हाँ। नहीं, वो विंगर ईवी नहीं होगा। अच्छा, विंगर वो दूसरा वाला, इंडिया का है ना? Lining འདི་རེད། འགྲོ་ད། पूरा डीजल वाला। हाँ? पूरा डीजल वाला। अच्छा, हाँ, डीजल का है। अब बाइक वाला फंसेगा, पानी ज़्यादा होगा तो। जब मोशन टूटता है ना, पानी में फिर फंस जाएगा बाइक। ཚང་མ་ཆུ་སྡུག་ཅག་ཤོར་ཁྱི་དང་ཉི་མ་སྙིང་རྗེ། ཁང་པ་ཉི་མ་ཆུ་ཁྱི། ཁང་པ་ཚང་མས་ད་ལྟ་ཟེར་ཞིག་ཐུབ། ང་ཚོ་ཚང་རེ་རེ་ཞིག་ཐུབ། ཚང་མ་མ་ཡོང་བ་ཁང་པ་པུ་ར་དེ་ཆ་ཚང་ཁྱི་དང་། ལམ་ཁ་གསར་པ་བཟོས་འདུག་ངས་ད་ལྟ་གོ་རེ་རེ་ཞིག་ཐུབ། ང་ཚོ་དེ་ཨི་ནོ་ཝ་དེ་ད་ལེན་ཀུ་རུ་ཟར་དེ་གོང་ཆེན་པོ་དེ་ད་དེ་བ་ལ་འབུམ་80 90་དེ་འདྲ་ལ། ये लैंड क्रूजर कितना होगा यहाँ? 5 करोड़ से ऊपर है। हाँ? 5 करोड़ से ऊपर है। ये लैंड क्रूजर 5 करोड़? हाँ, ये कहाँ का? ये V8 है ना? हाँ? ये V8 है ना? अच्छा, V8 है। V8। 5 crore Nepali? से ऊपर है। क्या बात करते हैं? अबे, करूँगा गाँव रस के। लैंड क्रूजर नेपाली पैसा। ང་ཚོ་ཞོན་དེ་འབུམ་80། अरे यार, क्या यार, क्या से क्या हो गया। बाप रे। རྒྱ་གར་མོ་ཊ་ཚང་མ་དེ་ལ་གོང་ཆེན་པོ་རེད་ད། དེ་མི་ག་ཅིག་གོང་ཁེ་ད། རྒྱ་གར་མོ་ཊ་ཚང་མ་གོང་ཆེ་རེད་ཞུ་གི་འདུག་མ་རུ་ཏི་800་ཨལ་ཊོ། ཨལ་ཊོ་ཡ་འབུམ་40་ལ་སོགས་35 40་ནས་ཅི་རེད་ལ་ཟེར་ནི། 5 ཀ་རོར་ལ། 5 ཀ་རོར་གང་ལ་རེད་ས། འབུམ་500་གང་ཨོ་གོ་ཡིན་གྱི་མ་རེད་དེ་འདྲ། नहीं होगा इतना तो यार। हाँ, इससे ऊपर है। हाँ? 5 करोड़ से ऊपर है। अच्छा। इसकी। अभी इससे ज़्यादा नहीं है, तीन चार गाड़ी है। नेपाल में? हाँ। अच्छा। इतना है ना, 5 करोड़। अबे यार। अरे। हम लोग में जिसमें जा रहे हैं वो 80 लाख का है, है ना? नहीं, अभी इसका भी न्यू वर्जन का 2.5 करोड़ से ऊपर है। अच्छा, जो नया वाला ये 2.5 करोड़ से ऊपर होगा। अच्छा, ད་ཁོ་བ་ད་ལོ་ག་རུ་འགྲོ་ས་ད་འདི་ལ་བར། ད་ས་ཝར་ཞན་གསར་པ་དེ་ཀ་རོར་2་སྒང་ལ་རེད་ས་ད། अबे यार। अच्छा, ये भी लैंड क्रूजर, वो भी लैंड क्रूजर है ना? अच्छा, अच्छा, V8 है। ये land cruiser Prado हो गया। अपना वाला प्राडो है ना? हाँ, हाँ। Land cruiser. अच्छा, वो लैंड क्रूजर है, V8 है। अच्छा, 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 अच्छा। དེ་ཡིན་གཅིག་པ་རེད་ད། དེ་ཡིན་གཅིག་པ་བྱས་ཕ་གི་དེ་གསར་པ་རོ། ཀ་རོར་5་སྒང་རེད། ད་ལྟ་དེ་དང་དེ་པ་ར་ཌོ་དེ་ཌི་ཛའིན་མོ་ཌེལ་གསར་པ་དེ་ཀ་རོར་2་སྒང་རེད་ལ་སོ། ཝའོ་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 ཝའོ། འདི་མར་ཀེ་ཊི་རེད། ཨེར་པོར་ཊི་སའིཌ་གི་ཨོ་པོ་ཟིཊ་སའིཌ་ལ་མར་ཀེ་ཊི་ལ། ཨེར་པོར་ཊི་ལེན་ཌིང་། འདི་ཨེར་པོར་ཊི་ལེན་ཌིང་། ཊ੍རེ་ཕིག་དེ་རིང་ཊ੍རེ་ཕིག་དེ་འདྲ་མང་པོ་འདུག་ད་གོ་རེ་ཚང་མ་ཞིག་འགོར་སོང་། ཁ་སང་ཡ་ཆུ་ཚོད་7་འགོར་སོང་། ད་རེས་ད་ཆུ་ཚོད་10་སོང་10། ཐེབས་རྩ་ཟེར་འབྱོར་སོང་ད། ཆུ་ཚོད། ད་རེས་ཆུ་ཚོད་10་འགོར་སོང་ད། འགོར་སོང་། ཆུ་ཚོད་10། ད་ཡིན། ཚུར་སླེབས་ཆུ་ཚོད་10་འགོར་སོང་། 10་འགོར་སོང་། ཡར་ཆུ་ཚོད་8། ཡར་ཆུ་ཚོད་7། 7་ཏག་ཏག། 7་ཏག་ཏག། མར་ཆུ་ཚོད་10། ཨའི། ཛ་ལི་རྒྱ་རང་། ཨ་ཅག་ཡོད་ན་ཤི། ཡ་ལ་ད་རེས་མར་ཆུ་ཚོད་10་འགོར་སོང་། ཆུ་ཚོད་10། ཆུ་ཚོད་10་འགོར། 10། ཡར་ཆུ་ཚོད་7་འགོར་ས། མར་ཆུ་ཚོད་10་འགོར་ས། དེ་མོ་ཊ་རྫིག་པོ་དེ། རྒྱ་མི་མོ་ཊ་རྫིག་པོ་འདུག་ད། རྒྱ་མི་མོ་ཊ་རྫིག་པོ་འདུག་ད། རྒྱ་མི་ཁ་ཅིག། ཨ་ཡ། ཨ་ནང་སླེབས་སོང་། ཨ་ནང་སླེབས་སོང་། हुन्छ, हुन्छ, हुन्छ। ནང་སླེབས་སོང་། དེ། ནམ་རྒྱུན་སྐད་རྒྱག་དེ་ངས་དེ། ད་ཁུ་སིམ་མེར། མི་ཡོད་དུས་ཙམ་པ་ཁ་ཁ་དེ། མི་མེད་དུས་སྐད་མང་ཁ་རྒྱག་དུས། ད་དེ་ནང་སླེབས་སོང་། ད་རེས་མོག་མོག་རེད། ད་དེ་ན་དེ། ཧ་ལ་ཞིག་ནས་མར་སླེབས། ཨ་ནི་དེ་ཨ་ཅག་ང་ཚོ་སླེབས་པ་དང་འདི་འདི་ལ་མོག་མོག་བཟོས་ལ་ད། དེ་ཅི་ཅང་ང་ཚོ་ཚང་མ་ད་ན། འདི་འདི་མོག་མོག་བཟོས་ཤག་ཞིག་དེ། དེ་ད་ང་ཚོ་མོག་མོག་ཟ་དེ་ཡོད། མོག་མོག། མོག་མོག་ཟ་ཡིན། ད་ག་ཚོད་ཁྱོད་མོག་མོག་ཡག་པོ་རག་མིན་ན་དེ་ཨ་ཅག་ཡི་དེ་བཟོས་ཤག་དེ་མངགས་ནས་དེ་སྙིང་རྗེ། ཨ་ཅག་མོག་མོག་མངགས་ད་དེ།